ད་རྒན་ལགས་ང་ཚོ་ཐོན་འགྲོ་གི་ཡོད་དེ། གློག་ཤི་ད་ད་ལྟ་ཧོབ་ཐོག་ལ་གང་ཤི། ད་དེ་ཚང་མ་པེ་ཀིང་བྱས། ཚང་མ་ཚར་ཚར་སོང་། ཅ་ལག་ལྷག་མི་འདུག་ད་ཅ་ལག་ཚང་མ་ཁྱེར་ཚར་ཡིན་དེ། ད་ཐོན་འགྲོ་གོ་རྒན་ལགས་ཡིན། Good morning ཚང་མ་ལོ་ལ། ང་ཚོ་ཝན་ཨིན་བསྡད་ས་དེ་བསྡད་དེ་ནི་ནི་ཁང་པ་འདི་རེད་དེ། འདི་དེ་སུམ་མདོ་རོ་ཅིག་ཁེལ་འདུག་དེ་དོ། འདི་བ་ལ་ཡང་ཁང་པ་གཞན་པ་ཅིག་ཡོད་རེད་དེ་ག་ས། ཁང་པ་གླ་ས་གཞན་པ་ཅིག་འདུག་དེ་ནས་མར་ཁ་ཐུག་འགྲོ་ན་ར་ནི་འདི་མ་ཡུ་ལི་རེད། ནི་ཕར་ལ་དེ་ཀ་ཏ་སོ་མོ་ལེན་ས་ཡོད་རེད། དེ་རྒན་ལགས་ང་ཡི་ཐོན་འགྲོ་ལོ་ཞོགས་པ་བདེ་ལེགས་དེ། ད་ང་ཚོ་ལས་འབྱོར་ཚར་སོང་དེ། འདི་དེ་ང་ཚོ་གི་དེ་མོ་ཊ་ཡི་བཀག་ས་དེ་རེད་དེ། མ་ཡུར་དོ་ཕ་གི་མ་ཡུར་དོ་མ་ཡུར་དོ་ཕ་གི་དེ། འོ་འདི་ཁ་ཐུག་དེ་ལ་ཡོད་རེད་དེ། ད་དེ་ཚོ་ཚང་མ་ཞོགས་ཀས་འགྲོ་ངེས་རེད་ད། ང་ཚོ་མོ་ཊ་ད་ལྟ་འདི་རེད་ཤག་ད་ང་ཚོ་དེ་བསྟན་འཛིན་སྒང་སྒོམ་སྡེ་ལ་འདི་རང་རྟ་དབང་ཚང་མ་མོ་ཊ་དེ་ནས་མར་འགྲོ་གི་ཡོད་རེད། མོ་ཊ་ཞོགས་ཀས་དེ་ཚང་མ་དེ་ནས་མར་འགྲོ་གི་ཡོད་རེད་དེ། མོ་ཊ་ཚང་མ་ཊ་ཊ་སུ་མོ་ཚང་མ་དེ་ལངས་གི་རེད་དེ། གོ་ཧ་ཊི་འདི་རང་ཊུ་རྟ་དབང་ལ་འཁྲིད་རྒྱུ་འདུག་བ་དེ། མོ་ཊ་ཚང་མ་དེ་ནས་མར་འགྲོ་གི་ཡོད་རེད་ཚང་མ། ད་ང་ཚོ་ད་ཏི་སེར་ཐོན་འགྲོ་གི་ཡིན། དེ་ལ་ང་ཚོ་དེ་གནམ་ཐང་ལ་ཐོན་མཁན་བཱས་ཡང་ཡོད་རེད་དེ། བཱས་ཆུ་ཚོད་ཆུ་ཚོད་སླེབས་ཀྱི་ཡོད་ས་དེ་དོ། འདི་ཁ་ཐུག་གོ་ར་ཕར་ཨེར་པོར་ལ་སྐྱེལ་འདུག་དེ། པལ་ཊན་བ་ཛར་ནས་བྱས་ནས་ཕར་ཨེར་པོར་བར་དུ་ཁ་ཐུག་སྐྱེལ་གྱི་འདུག་དེ། ཡག་པོ་ཡོད་རེད་ད། དེ་ལ་མཐུན་རྐྱེན་ད་ཨོ་སི་ཏོ་ཞིག་འདུག་ཡག་པོ་འདུག་ཡ་ང་ཚོ་ནི་ལས་ཅ་ལག་ཚང་མ་བླུགས་ཚར་ཡིན་ད། ད་ཐོན་ཚར་རེད་ལ་ན། པླེན་དོ་ས་ཅི་ས་རེད། མོ་ཊ་ད་གིན་ནས་འགྲོ་འགྲོ་འགྲོ་དེ། མོ་ཊ་ནང་གཞན་མའི་ལ་ངན་དེ་ཡིན་པ་འོ་ཅི་ནི་བརྙན་ཐུང་རྒྱག་རག་མ་སོང་ད་དེ། ད་ང་ཚོ་ཡང་ས་ལམ་ཁ། ཕར་ཕྱོགས་བྷུ་ཊན་རེད། ཚུར་ཕྱོགས་རྒྱ་གར་རེད། བྷུ་ཊན་ཕར་ཕྱོགས་འགྲོ་མ་འགྲོ། ས་མཚམས་རེད་དེ། Hello. उस साइड तो ड्राइवर को तो चेन देगा, उसने आगे तक नहीं दे रहा। हाँ, 4500, 7800। ཀ་ལག་ཏང་ལ་ས་ཆ་སླེབས་རོ། དེ་ནས་ཡར་སླེབས་རོ། དེ་ནས་ནི་ཆུ་ཚོད་ཕྱེད་ཀ་རེད་བསྟན་འཛིན་སྒང་བར་དུ། དེ་ང་ཚོ་དེ་ཁ་ལག་ཟ་ས་དེ་འདྲ་ཞིག་ལ་བཀག་གི་ཡོད་རེད་དེ། དེ་ལ་ཁ་སང་ནམ་རྒྱུན་གང་དུ་བ་ག་ས་ག་གནམ་གཤིས་དེ་དེ་འདྲ་ཞིག་གནམ་གཤིས་དེ་འདྲ་རེད་འདུག་དེ་ད་ཉིད་ཀྱི་བ་ས་ཆ་ཞིག་དང་ཁོར་ཡུག་ག་འདྲ་ཞིག་དེ་སྐོར་དེ་ནི་མ་ཆེ་དེ་ད་ད། ས་ཆ་འདིར་ལྟ་དེ་ཚང་མ་སྨུག་པ་བཏུམ་བྱས་གནམ་གཤིས་གྲང་མོ་འདུག་ང་ཚོ་འགྲོ་འགྲོ་འདུག་ད་དེ་ཟློས་གར་གཉིས་པ་འགོ་ཚུགས་ཀྱི་ཡོད་རེད་དེ། ད་དེ་དེ་ཚང་མ་ཤིང་བཏང་ཡ་དང་མེ་བཏང་ཤིང་། ང་ཚོ་སློབ་གྲྭ་ཡིན་ཚེ་ད། ཡང་དེ་རུ་ལོ་གཅིག་གང་ཚ། ལོ་གཅིག་ནང་ད་བསྡད་གྲོང་གསེབ། ནང་ས་ཚང་མ་སྐམ་བསྡད་ཤག་ད། འདི་འདི་ག་ལ་སྤང་ལྗང་གུ་ཚ། སྤང་ལྗང་གུ་ལས་ཁུངས་འགྲམ། སྤང་ལྗང་གུ་མི་འདུག་སྤང་ལྗང་གུ་ཚ། བསྟན་འཛིན་སྒང་དེ་རྒྱ་གར་ཉིན་བྱེད་ཏེ་པོ་དེ་ཁེས། གཞན་པ་ལེ་ལོ་ཀེ་མར་ཁོང་ཚོ་ཡ་གང་ལ་ཕབ་ཤེར། དེ་གང་ལ་ཕབ་ཤེར། ཅ་ལག་ཁྱེར་ཡོད་ཀུ་ཤི་འགྲོ་ད་ལ་ཡིན་པ། འདི་ཕབ་སོང་། འདི་ས་ས་ཧེ་འདྲ་རེད་ད། གནམ་གཤིས་དེ་འདྲ། ཉིན་བྱེད་ཉི་མེ་ཏོག་དེ་ཚོ་ད། ཀོ་སི་ཏོ་དེ་ཞིག་མེད་ཆུ་ལུང་ངི་རང་ཡིན་ཟེར་དུ་མ་ཤི། ངས་བཙོང་དུ་བཙོང་ཁོམ་ནས་ཤི། ད་ཅ་ལག་ཞིག་ནང་ད་ག་འདྲ་བྱ་བ་དེ་རང་ཅག་དེ་ཞིག་མེད། ང་ནི་ཞེ་ན་ཚ་བོ་ར་ཆ་ཡོད་འདི་གི་མཚམས་སུ། དྲི་མ་ཞིམ་པོ་འགྲོ་དེ་ཞིག་མེད་པའི་བར་ཆེ་ར་ཉེ་གི་དེ་ངེ་ལ། ཨོ་ད་ངའི་སྐེ་བི་དེ་གཅིག་བཏགས་དཀོན་མཆོག་གསུམ། ག་ཅི་ཡིན་ན། ངའི་སྐེ་བི་ཚོད་ཡིན་ན། ཡང་སོ། ཨ་མ་ང་དེ་བསྟན་འཛིན་ག་གནམ་གཤིས་འདི་རེད་ལེན་དེ་སྐྱེ་བའི་ད་ལྟའི་མཁྲེགས་པོ་རེད་ཤག་སྐྱེ་བའི་མཁྲེགས་པོ་རེད་ཤག་ཁ་ཤས་ཅིག་ཚོས་ཤིག་ད་དེ། ཨ་མ་མཁྲེགས་པོ་རེད་ཤག་འདི་ད། ཡང་སི་ད། དེ་ང་ནང་ལ་ཁྱེར་རྒྱུ་ད་ཚང་མ་ཟ་ས་ཡིན་ད། དེ་འདི་ཚོས་ཤིག་ཡིན་ཆེ་དེ། ང་ར་རུམ། ད་གཙང་མ་བཟོས་ར་ཧན་ཅལ་ཏེ། རུམ་ལ་སླེབས་བྱས་ནས་ད་ལྟ་དེ་གཙང་མ་རུ་བཟོས་བསྡད་པ་དེ་གི་ཏིས་ཅིག་ལམ་སང་བརྙན་ཐུང་བཟོས་ར་མ་སོང་། དེ་ང་ད་རུམ་གཙང་མ་ལ་གནས་རོ། ཏིས་ཅིག་ག་ལ་འོ་རེད། དེ་ངས་ལ་ངས་རུམ་གཙང་མ་ཡག་པོ་བཞག་ནས་འགྲོ་རོ། ཨ་ནི་ཅ་ལག་དེ་ཚོ་ཡི་ཕར་ཚུར་ཞེ་དྲག་དེ་ཕྱིན་མི་འདུག་བཙོག་པ་ཆ་མི་འདུག་སྡོམ་ཐག་རུ་ཏིས་འདུག་ར། སྡོམ་ཐག་དེ་ཚོ་ཏིས་གཙང་མ་རུ་བཟོས་ནི་གད་ཅིག་ཆ། གསང་སྤྱོད་འཁྲུ་བ་དེ་ཚོ་ད་དཔེ་གཙང་མ་ཡག་པོ་བསྡད་ཤག་ད་དེ་རྗེས་ལ་ངེད་ཀྱིས་ནི་གད་ཆ་ཚང་མ་བྱས་བྱས་ར། ཨ་ངེད་ཀྱི་བ་ལ་དེང་དེ་ཡན་ཚོ་ཏིང་ཉེ་ཅི་དེ་ཚོ་མ་བཏོན། དེ་རྗེས་ལ་ང་ཡི་ད་ལྟ་ཐུག་པ་འགྲོ་ཞིག་བཏུང་བྱས་ནས། ཨ་ནི་ངལ་གསོ་འདྲ་ཞིག་བྱས་ནས་བསྡད་ཡིན་པ། ནི་ངའི་རུམ་ཏིས་ག་འདྲ་གཙང་མ་ཆགས་ཡིན་པ་དེ་ངས་ཅིག་སྟོན་གོ། རུམ་ད་ལྟ་བསྡད་ས་དེ་ར། གཙང་མ་ལ་ནས་ད་ཏིས་སེན་རུ་ཚ་སོང་དེ། ད་གིན་ངེད་ལ་ངས་དེ་སྟོན་ས་ཡ་སླེབས་པ་ད་ག་འདྲ་ཡོད་དེ། ད་ད་ལྟ་ངེད་ཀྱི་དེ་དེང་དེ་ཚང་མ་སྡོམ་ཐག་དང་ཚང་མ་ཕྱིས་ཚང་མ་གད་ཆ་གཙང་མ་གཙང་རྐྱང་བཟོས་བྱས། དེ་དེ་ན་ངས་དེང་དེ་ཡན་ཚོ་མ་བཏིང་། དེ་ཤོག་སྒམ་དེ་ཚོ་ནང་ལོགས་ལ་ངེད་ཀྱི་དུག་ལོག་ཞིག་མང་ཆེ། འོན་ཏེ་ངས་དུག་ལོག་ཤོག་སྒམ་དེ་ད་ལྟ་ཨེ་འདྲ་རང་བཞག་བཞག་ཡིན་པ་ཏིས། ཨ་ནི། དེ། ཅ་ལག་དེ་ཚོ་ཚང་མ་བརྗེས་དེ་ངས་ཀམ་བལ་ཀྲབ་ཀྲབ་ཅིག་བཏིང་ཞུ་ཨ་ཏིས་གནམ་གཤིས་གྲང་མོ་འདུག་ཨ་དེ་ཕྱིན། ཨ་འདི་ནང་ཚང་མ་ཚ་སོ་གཙང་མ། ད་ད་ལྟ་ང་ཆུ་ཚོད་བཟོས་བྱས་ང་སྡེར་མ་དེ་ཚོ་བཀྲུས་ཡིན་པ་ད་དེ་ཚོ། ད་རྒྱུན་རིང་པོ་བཞག་བཞག་ར་ཡང་ཏིས་ཐལ་ལ་འགྲོ་སྐོར་བཙོག་པ་འགྲོ་ཡོད་ར། དེ་ཚོ་ཚང་མ་བཀྲུས་ཡིན་དེ། ད་ཚ་སོ། དེ་ད་ད་ལྟ་རྒན་ལགས་ང་གཉིས་ཆུ་ཚོད། གསུམ། ད་ནི་གསུམ་ཆ་ག་འགྲོ་ཞིག་རེད་ཤག་ར། བཞི་པ་མེད་ན་ལྔ་པ་ལ་ཅིག་འགྲོ་ཡིན་པ། ཀྲོ་མེ་ཀྲོ་དང་བཙོང་འགྲོ་ཞིག་ཉོ་གི་འདུག་གཞན་པ་ད་ཚེ་ལ་ནས་ར། ཚེ་བདེ་བ་ད་རག་གི་མ་རེད། ཚེ་ང་ཚོ་དེ་ནས་ནས་ཆུ་ཚོད་ཆ་ག་མེད་ན་ཡང་མཚམས་མཚམས་ཆུ་ཚོད་གཅིག་དེ་འདྲས་འགྲོ་ནས་ར། དེ་ནས་ར་མ་ཞིག་རག་གི་མ་རེད། ཚེ་ལས་སླ་བོ་རག་གི་མ་རེད། བཙོང་དང་ཀྲོ་མེ་ཀྲོ་དེ་ཚོ་རག་འགྲོ་གི་རེད། ད་འོ་དེ་གཅིག་ཉོ་ག་འགྲོ་གོ་བསམ་སོང་ར། དེ་གཅིག་ཉོས་བྱས་ནས་གཞན་པ། ང་གཞན་པ་ནང་ནས་འདི་ཁྱེར་ལེན་པ། འབྲས་དང་ཞོག་ཁོག་ཁྱེར་ནས་ལེན་ཡིན་ནང་ནས། གཞིས་ཆགས་ནས་ཞེ་དང་གྲོད་ཁོག་ཞེ་ལ་དེ་ཤ་ད། འབྲས་དང་ཞོག་ཁོག་ཁྱེར་ནས་ལེན་ཡིན་པ། འོ་དེ་ད་རིང་དགོང་དག་འབྲས་དང་ཞོག་ཁོག་ཅིག་བཟོ་དགོས་བསམ་སོང་། དེ་ནས། ག་འདྲས་ག་འདྲས་བྱེད་དགོས་པ་དེ་ངས་སྟོན་གྱི་སྟོན་གྱི་བྱེད་དགོས་ཚང་མ་ལ། གནམ་གཤིས་གྲང་མོ་ཞུ་འདུག་དེ་བསྟན་འཛིན་སྒང་ལ་གནམ་གཤིས་ཨེ་འདྲས་གྲང་མོ་འདུག་ད་ལྟ་ད་ཨོ་སྟོ་ཤི་ཏུ་ད་གྲང་མོ་ད་འདུག་ད་ཡིན་ནས་ད། ད་ལྟ་སླེབས་ཚར་སི་ར་འོ་དེ་གི་ཏིས་ཅིག་གྲང་མོ་ད་གྲང་མོ་འདུག་ད་གིན་ཚོང་ཁང་ལ་འགྲོ་ཅ་ལག་ཉོས། འདི་ཁ་ལག་བཟོས་འབྲས་བཟོས་བྱས། ཨ་ནི་ཡིན་དེ། ཚེ་ཞོག་ཁོག་བཟོས་ཡིན་པ་ཞོག་ཁོག་བཟོས། འདི་ད་རིང་འདི་ཚོང་ཁང་ལ་འདི་ཉོས་ཡིན། བཙོང་དང་ཀྲོ་མེ་ཀྲོ་བྱས་ཨ་ནི་སྒོག་པ། ཨ་ཏི་ར་ང་ནང་ནས་ཁྱེར་ལེན་པ། ཨ་ནི་ཞོག་ཁོག་ཁྱེར་ལེན་ཡིན་སྒོ་ང་ཅིག་ཉོས། འོ་འདི་བྱས་ད་ཚར་སོང་། ད་དེ་ང་རང་ཉལ་ས་བཟོས་ཚར་ཡིན་པ། ད་ཉལ་རེད་འདུག་གྲང་མོ་ཞུ་འདུག་གནམ་གཤིས། ཡ་ཡ་དེ་ཚང་མ་ལ་གཟིམ་འཇག་གནང་གོ་ངའི་བརྙན་ཐུང་འདི་ངས་ཚང་མ་ལ་ལྕགས་པོ་བྱེད། འདི་བྱས་ནས་པར་ད་རྒྱག་ཤེས་ཀྱི་ཡོད། འདི་པར་ད་རྒྱབ་འདི་ལོག་སེ། འདི་གཟིམ་འཇག་གནང་གོ་ཚང་མ་ལ།